དེ། གཙོ་བོ་སེམས་དང་ཁོའི་སེམས་བྱུང་ཟེར་བྱས། ཨ་ནི་སྤྱིར་བཏང་གི་འདི་ཆགས་འདུག་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། སེམས་བྱུང་དུ་ཟེར་ཏེ་ད་གང་ལྟར་དབང་ཆ་ཆེ་བ་ཟེར་བྱས། སེམས་ལ་དབང་ཆ་ཆུང་བ་ཟེར་བྱས། དེ་འདྲའི་གི་གནས་སྟངས་ཁོ་ཆགས་ཡོང་དུས་ཙམ་པ་ཨ་ནི་གཙོ་བོ་སེམས་ཟེར་དང་ཁོ་སེམས་བྱུང་ཟེར་ཐ་སྙད་དེ་ཡིན་ན་ཨ་དེ་ཟེར། བསམ་བློ་ལ་ཡ་དེ་བདེ་མ་བདེ་ཡོང་གི་འདུག་ཟེར་བྱས། བྱས་པ་དེ་ཡིན་ས་རེད། ད་དེ་ལ་ངས་ཁྱོད་རང་ལ་དཔེ་མཚོན་ཞིག་ཞུས་པ་ཡིན་ན། འདུག་སེ་བྱས་ན་རེད་བ། དེ་ནི་ཆུ་གཅིག་བླུགས། དེ་ལ་ཡ་ཆུ་གཅིག་བླུགས་ར། དེ་གཙོ་སེམས་དེ་རེད། ང་ཚོ་གཙོ་བོ་གི་སེམས་དེ་དེ་རེད། ད་ཡིན་ན་ལས། དེ་གི་ནང་ལོགས་ལ་ད་ཚོན་ཁྲ་དམར་པོ་བྱས་སྔོན་པོ་བྱས་ནག་པོ་བྱས་གཞན་པ་བྱས་ཚོན་ཁྲ་བཞི་འདུག་སེ་བཞག་བྱས་ར། འདུག་སེ་བྱེད་པའི་སྐབས་ལ་ཡ། ཁོ་གིས་ཚོན་ཁྲ་དེ་ལ་ཕར་དབང་བསྒྱུར་ཐུབ་ཀྱི་མི་འདུག་བ། ཚོན་ཁྲ་དེ་ལ་ཐིགས་པ་གཅིག་བླུགས་པ་ཡིན་ན་ཕ་གིའི་ཚོན་ཁྲ་དེ་གིས་ཁོ་ཚུར་དབང་བསྒྱུར་གྱི་འདུག་བ། ཁོ་གི་ངོ་བོ་ལ་འགྱུར་བ་དེ་ཚོན་ཁྲ་དེ་གིས་བཏང་དགོས་འདུག་མ་གཏོགས་ཁོས་ཕར་བཏང་ཐུབ་ཀྱི་མི་འདུག་བ། རེད་བ། དེ་གིས་ག་རེ་རྟགས་བསྟན་དགོས་རེད་ཟེར་དུས་ཙམ་པ་ལ་ཡ། ད་ལྟའི་ང་ཚོ་གི་གནས་སྟངས་དེ་ང་ཚོ་གི་བསམ་བློ་དེ་དེ་འདྲའི་གི་གཙང་མ་ཞིག་ཡོད་པ་ཡིན་ན་ཡང་། སྔར་གྱི་བག་ཆགས་ཀྱི་གོམས་པའི་དབང་གིས་ཉོན་མོངས་དུག་གསུམ་དང་འདྲེས་པའི་སེམས་བྱུང་དེ་ཚོ་འདྲེས་དེ་གི་དབང་བསྒྱུར་བྱས་ང་ཚོ་སེམས་ལ་རང་དབང་ཐོབ་ཀྱི་ཡོད་མ་རེད། དེ་རེད། གལ་སྲིད་ང་ཚོ་གཅིག་གི་བསམ་གཞུང་དང་བློ་སྦྱོང་གི་རིམ་པ་དེ་ཚོ་ལ་སྦྱངས་བྱས་ནས་རིམ་པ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 ས་བྱས་ནས་སྦྱངས་ཏེ་ཉིན་གཅིག་ང་ཚོ་སེམས་ལ་ཡང་དབང་བསྒྱུར་ཐུབ་ཡ་ཅིག་བྱུང་བ་ཡིན་ན་དེ་ནི་སེམས་དེ་གི་ཕར་སེམས་བྱུང་དེ་ཚོ་ལ་ཡང་དབང་བསྒྱུར་བྱེད་ཐུབ་ཡ་ཅིག་ཡོང་གི་རེད། སྐབས་དེ་དུས་གཙོ་སེམས་དང་སེམས་བྱུང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁོ་རང་མིང་དོན་མཚུངས་པ་ཡིན་ད། སེམས་དང་སེམས་བྱུང་ཟེར་ནས་འདུག་སེ་ཆགས་ཀྱི་རེད་ཟེར་བྱས་འདུག་སེ་ཞུ་ཡ་ཅིག་ཡིན། དེ་ནི་ཁྱེད་རང་གིས་ད་ལྟ་དེ་ག་རེ་ཟེར་དགོས་རེད། ཅིག་བློ་བཟང་ག་རེ་ཟེར། ལེགས་བཤད་བློ་བཟང་མིག་འབྱེད་དེ། སྐད་ཡིག་གི་སློབ་ཚན་གྱི་ཐོག་ལ་བཞག་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ཡ་དེ་དྲི་བ་དེ་ངས་ཁྱོན་ནས་མགོ་ཚོས་མ་སོང་། དེ་ད་ལྟ་མི་ག་རེ་ཟེར་དགོས་རེད། ད་གཙོ་བོ་མི་ཤེས་རིག་རེད། དེ་ག་ནང་བཞིན་མང་པོ་ཞིག་རེད། དེ་གའི་ཆེད་དུ་ལ་ཡ་ལམ་སྟོན་ཞུས་བྱས་ནས་ག་འདྲ་ཆགས་མ་ཆགས་ཟེར་ནས་དེ་འདྲ་ཞིག་ཞུས་པ་ཡིན་ན་ལ། ད་དེ་ངས་དེ་ཧ་གོ་ཡ་ག་ཡོད་མ་རེད། ངས་དེ་ཤེས་ཀྱི་མེད། དེ་ནས་དེ་ཁྲིད་པའི་སྐབས་ལ་ཡ་ང་ཚོ་གཅིག་གིས་ག་རེ་ཟེར་དགོས་རེད། བསླབ་པ་གསུམ་ཟེར་ཡ་དེ། བསླབ་པ་གསུམ་ཟེར་ཡ་དེ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ། ད་ང་རང་ཚོ་ནང་པའི་གཞུང་ལུགས་ནས་བཤད་བསྡད་ཡ་གི་གཅིག་གི་ཐ་སྙད་དེ་དང་འབྲེལ་བའི་ཐོག་ནས་བརྒྱབ་པ་ཡིན་ན་ཏོག་ཙམ་ད་ཕ་གིའི་དུས་ཚོད་ལ་དཀའ་ངལ་འགྲོ་དང་དེ་ཏོག་ཙམ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ག་འདྲ་སེ་འགྲེལ་བཤད་རྒྱག་དགོས་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་བྱས། དེ་ལ་ཡ་གཅིག་གི་ཚུལ་ཁྲིམས་ཀྱི་བསླབ་པའི་གི་ནང་ལོགས་ལ་ཡ་ང་ཚོ་གཅིག་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་འདྲ་ཅིག་ནས་བཤད་པ་ཡིན་ན། ད་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཁྱེད་རང་མི་བསད་རྒྱུ་ཡོད་མ་རེད་ད་ཟེར་བྱས། ག་རེ་བྱས་ནས་མི་བསད་པ་ཡིན་ན་ཁྱེད་རང་སྡིག་པ་བསགས་ཀྱི་རེད། དམྱལ་བ་ལ་འགྲོ་གི་རེད། དེ་འདྲའི་འགྲེལ་བཤད་མེད་པ་ཅིག་རེད་བ། དེ་ག་ནང་བཞིན་གྱི་དེ་དང་དེས་མཚོན་པའི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་ནང་ལོགས་ལ་ཡ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་པོ་ཅིག་གི་དབང་དུ་བྱས་པ་ཡིན་ན། ཁྱེད་རང་མི་ལ་རྫུན་བཤད་རྒྱུ་ཡོད་མ་རེད་ད། རྫུན་བཤད་པ་ཡིན་ན་ཁྱེད་རང་ལས་ངན་བསགས་ཀྱི་རེད་ཟེར་དེ་འདྲའི་གི་འགྲེལ་བཤད་མེད་པ་བྱས། མི་ལ་རྫུན་བཤད་རྒྱུ་ཡོད་མ་རེད། མི་ལ་རྫུན་བཤད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ལ་ཡིད་ཆེས་བྱེད་མཁན་ཡོང་གི་མ་རེད། མི་སུ་ཡིན་ན་ཁྱེད་རང་ལ་ཡིད་ཆེས་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལམ་ལྷོང་ཡོང་གི་མ་རེད་ཟེར་བྱས་བྱས། དེ་འདྲའི་གི་འགྲེལ་བཤད་ཀྱི་ཐོག་ནས་འགྲེལ་བཤད་དེ་འདྲའི་གི་ཐོག་ནས་གང་ལྟར་དོན་དག་ཡང་སྙིང་ག་རེ་རྫུན་བཤད་པ་བཀག་ཡ་དེ་རེད། རྫུན་བཤད་པ་བཀག་ཡ་དེ་ལ་ཡང་དེ་འདྲའི་གི་ཐབས་ཤེས་དང་འགྲེལ་བཤད་རྒྱག་ཡ་ཡོད་རེད་བ། དེ་ག་ནང་བཞིན་གྱི་ད་ང་ཚོ་ད། ལྷག་པའི་བསླབ་པ་ཟེར་བ་དེ་ནི་ཕྱི་རོལ་པ་ལ་ནི་ཁ་ཅིག་ཏུ་སོང་འགྲེལ་བཤད་རྒྱག་ནས་ཏོག་ཙམ་དཀའ་ལས་ཁག་པོ་འདུག་ཟེར། ནང་པ་ནི་ང་ཚོ་ནང་པ་གི་ནི་དེ་ག་ཚོད་ལྷག་པར་དུ་ཞོར་ཚུལ་དེ་དམར་པོ་ཡོད་ཟེར་དམར་པོ་ཆེན་པོ་ཡོད་ཟེར་དེ་ལྟ་བུ་ཏོག་ཙམ་བཀག་རྒྱག་པ་རེད། ད་འདི་ལ་མ་རེད། ངས་ད་འདི་ཚོ་མར་ཡོང་ཡ་ཡིན་པའི་ཁུལ་ཡིན། ད་ཡིན་ནའི་དགེ་བཤེས་ལགས་ཀྱིས་ཡང་འདི་བར་ལ་ཡ་ད་གསལ་བཤད་གསུངས་པ་སོང་ཙང་འདུ་བྱེད་ཞུ་ཡ་ཡིན། དེ་ག་རེ་རེད་ཟེར་ན། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ང་ཚོ་བསམ་བློ་དེ་གུ་ཡངས་ས་ཅིག་དང་རྒྱ་ཆེ་ས་ཅིག་ནང་ལ་བསམ་བློ་བཏང་དགོས་རེད་ཟེར་གསུངས་གནང་འདུག་བ། དེ་གསུངས་པ་ནང་བཞིན་ང་རང་ཚོ་གི་བོད་པའི་གི་ཐ་སྙད་མང་པོ་ཞེ་པོ་ཅིག་དོན་དག་གོ་ཡ་དེ་ལ་ཡ་རྒྱ་ཆེ་ས་དང་གཏིང་ཟབ་ས་དང་དེ་འདྲའི་གི་གོ་བ་ལེན་སྟངས་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། ད་ལྟ་དེ་བསླབ་པ་གསུམ་གྱི་ནང་ལོགས་ལ་ཡ་ལྷག་པའི་བསླབ་པ་ཟེར་བྱས་ཀྱི་དེ་འདྲའི་གི་འགྲེལ་བཤད་བརྒྱབ་པ་ཡིན་ན་ཕལ་ཆེར་རྒྱབ་ཐུབ་ཡ་ཅིག་དང་རྒྱབ་ཆུག་ཡ་ཅིག་ང་ཚོ་སྒྲ་དོག་པའི་དབང་དུ་བྱས་ནས་བཤད་པ་ཡིན་ན་ལྷག་པ་ཟེར་དེ་ག་རེ་ལས་ལྷག་པ་རེད་ཟེར་དུས། དེ་ཆུང་ཆུང་ཅིག་ལ་བསམ་བཏང་། ཕྱི་རོལ་པ་ལས་ལྷག་པ་རེད། དེ་འདྲའི་རྐྱང་རྐྱང་གི་ཐོག་ནས་བསམ་བཏང་པ་ཡིན་ན། ད་དེ་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཏོག་ཙམ་ཁག་པོ་ཡོང་གི་རེད། དེ་འདྲའི་གི་ཕ་གི་དེ་ལྷག་པ་དེ་བསམ་བློ་ཟེར་དེ་ག་འདྲ་ཅིག་ལས་ལྷག་པ་རེད་ཟེར་བྱས་ང་ཚོ་ བསམ་བློ་བཏང་རྒྱ་ཆེ་ས་ཅིག་ནས་བསམ་བཏང་བ་ཡིན་ན་རེད་བ། ཕ་གི་གི་རྫུན་བཤད་རིགས་ཀྱི་བྱ་སྤྱོད་ཅིག་རེད་བ། དེ་ཚོ་སྤང་ཡག་རེད། དེ་ཚོ་གི་བྱ་བ་དེ་ལས་ཨ་ནི་ཕ་གི་ལྷག་པ། དེ་གའི་གི་སྤང་ཡག་གི་ཐབས་ཤེས་མཆོག་ཏུ་གྱུར་པ་ལྷག་པ། དེ་འདྲ་ཞིག་ཏུ་ཕར་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་དེ་ནས་ཁོ་རང་ལྷག་པ་ཟེར་ཡ་དེ་དེ་འདྲ་ཕར་ཁྱབ་ཆེ་ཞིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཕལ་ཆེར་ཡོང་ཐུབ་ཡ་ཅིག་རེད་བ། ཡིན་ནའི་ང་ཚོ་སྤྱིར་བཏང་གི་ནམ་རྒྱུན་གྱི་ཐ་སྙད་ཀྱི་ནང་ལོགས་ལ་ལྷག་པ་གསུམ་ཟེར་ཏེ་ལྷག་པའི་ལྷག་པ་ཟེར་ཡོང་དུས་ཙམ་པ་ཕ་གི་ད་ངེས་འབྱུང་གི་སེམས་པ་དང་བྱང་ཆུབ་ཀྱི་སེམས་ཀྱི་སེམས་པ་དེ་འདྲའི་གི་ཐོག་ནས་ཚུལ་ཁྲིམས་དེ་ཚོ་ལ་ཡང་ལྷག་པ་ཚུལ་ཁྲིམས། ལྷག་པ་ཤེས་རབ། ལྷག་པ་ཏིང་ངེ་འཛིན་ཟེར་ཡ་དེ་ཚོ་གཙོ་བོ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་སེམས་པའི་ཁྱད་པར་དུ་བཤད་ནས་གསུངས་ཡོང་གི་ཡོད་རེད་བ། དེ་སོང་དུས་ད་དེ་ཚོ་ཚང་མ་ལ་འགྲེལ་བཤད་རྒྱག་སྟངས་ཕལ་ཆེར་ང་ཚོས་དེ་འདྲ་ཞིག་གི་ཐོག་ནས་བསམ་བློ་བཏང་བྱས་འགྲེལ་བཤད་འདྲ་པོ་ཅིག་འཚོལ་བ་ཡིན་ན་ད་ཕལ་ཆེར་དཀའ་ངལ་འདྲ་པོ་དེ་འཕྲད་ཡ་དེ་ལ་ཡ་ཉུང་བ་འདྲ་པོ་ཅིག་འགྲེལ་བཤད་སྤུས་དག་པ་རྒྱག་ཐུབ་ཡ་ཅིག་དེ་འདྲའི་ཁྱད་པར་ཡོང་གི་རེད་བསམ།